རྒྱུད་བཞིའི་གི་ཕྱི་རྒྱུད་ཀྱི་ད་ག་རང་རེད། ཕྱི་རྒྱུད་ཀྱི་ལེའུ་ནང་ལོགས་ལ། ད་འོག་དེ་ལ་ཡང་ད་ལྟ་དེའི་འོག་དེ་སྤང་རྒྱན་15་ལ་ཟེར་ནས་གཡུ་ཐོག་ཁྱུང་པོ་རྡོ་རྗེ་གི་ལུགས་འམ་དེ་ཡིན་ན་ག་རེ་ཟེར་ན་མཛད་པ་ཡིན་ཟེར། ད་ཐོག་མར་བྱས་པ་ཡིན་ན་ཁོ་རའི་ཐོག་མའི་གི་སྤང་རྒྱན་15་ཟེར་དེ། ད་འདི་ལ་ཡང་དཔེར་ན་ཡང་འོག་དེ་ལ་སྤྱིར་བཏང་གི་ཐེམ་ཚབ་ཀྱི་ནང་ལོགས་སྤང་རྒྱན་15་དཔེར་ན་ང་ཚོ་ཡིན་ན་བད་ཀན་མཁྲིས་ཁ་ནང་ལ་ཨ་ནི་སྤང་རྒྱན་15འི་སྦྱོར་བ་རྒྱུན་ལྡན་རང་གི་ནང་ལོགས་ཀྱི་དཔེར་ན་སྤང་རྒྱན་15་ནི་ང་ཚོ་ད་ལྟ་བསྟན་བཞག་པ་དེ་དེང་དུས་བེད་སྤྱོད་བཏང་བཞིན་པའི་སྤང་རྒྱན་15་ད་ག་རང་རེད། དེ་བསྟན་དུས་ཙམ་པ་ཡིན་ན་དཔེར་ན་དེ་ཡིན་ཟེར། ག་རེ་ཟེར་ན་ཁོ་རའི་གི་གཡུ་ཐོག་ཁྱུང་པོ་རྡོ་རྗེ་གི་ལུགས་སམ་གཡུ་ཐོག་ཁྱུང་པོ་རྡོ་རྗེ་གི་ད་ལྟ་མན་ངག་ཤོག་དྲིལ་ཟེར་ཡ་དེའི་ནང་ལ་ཐོག་མར་ཐོན་བསྡད་པ་རེད། འོ་དེ་ཡིན་དུས་དེ་ལ་བཞག་པ་རེད། དེ་ཡིན་དུས་སྤང་རྒྱན་བྱས་སྤང་རྒྱན་དེ་ཡག་ཤོས་བྱུང་སྤང་རྒྱན་དཀར་པོ་རང་རེད། སྤང་རྒྱན་དཀར་པོས་དྲི་བའི་ཚད་པ་སེལ་ཟེར་རྒྱུན་ལྡན་དེ་རེད་བ་ཁོ་རའི་གི། ད་དེ་ཡིན་དུས་སྤང་རྒྱན་དཀར་པོ་བྱས། དེ་ནས་གི་ཨ་ག་རུ་ནང་ལོགས་ནས་ཨར་ནག་བྱས། སྙིང་ཞོ་ཤ་བྱས། ཙན་དན་དཀར་པོ། ཛ་ཏི་ཡི་ཅོ་གང་བྱས། སོ་ལོ་དེ་སོ་ལོ་དཀར་པོ་བྱས། ནི་ཀ་ཏུ་རུ་ཏ། ད་དེ་ནས་ཨ་བར་སྐྱུར་གསུམ་བྱས། སླེ་ཏྲེས་བ་ཤ་ཀ་ལི་ཤི་ཤེལ་ནག་བཅས་སྨན་15་ཡིན། ད་ནི་ལ་ཡང་སྦྱོར་བ་འདི་ནས་ད་བ་དེ་ལ་ཡང་དེ་འདྲས་སྦྱོར་བ་འདི་ནས་གི་རུ་ཏ་དང་ད་ལྟ་དེ་བ་ཤ་ཀ་ཐེན་ཚབ། འཐེན་ཚབ། དེའི་གི་རུ་ཏ་དང་བ་ཤ་གཉིས་ཀ་གཉིས་ཕར་འཐེན་པའི་གི་ཚབ་ལ་གུར་གུམ་དང་ཏིག་ཏ་སྦྱར་ན། ཨ་ནི་འཆི་མེད་ནོར་ཕྲེང་ནས་མཛད་པའི་ཀརྨ་ངེས་ལེགས་བསྟན་འཛིན་འཕྲིན་ལས་རབ་ཀྱིས་མཛད་པའི་འཆི་མེད་ནོར་ཕྲེང་ང་ཚོ་དེའི་གི་ནས་ཀྱི་བཤད་པའི་གི་བད་ཀན་མིག་གཅོད་ཟེར་བའི་སྤང་རྒྱན་15་བསྒྲིགས་པ་ཡིན། འོ་ཁོ་གཉིས་གཉིས་ཁྱད་པར་ཡོད་རེད། ད་དཔེར་ན་ད་ལྟ་རྒྱུན་ལྡན་ང་ཚོའི་སྨན་གྱི་ནང་ལོགས་ལ་ཡང་སྨན་འདི་རང་རེད། སྤང་རྒྱན་15་དེ་འཐེན་མེད་པའི་གི་ད་ལྟ་རུ་ཏ་དང་བ་ཤ་ཀ་སྦྱར་བའི་གི་སྤང་རྒྱན་15་དེ་རེད། ད་ཁོ་གཉིས་གཉིས་མེད་པ་བྱས་བ་དེ་ལ་ཡང་ད་ལྟ་འདི་ཡོད་ན་གུར་གུམ་དང་ཏིག་ཏ་སྦྱར་ཡོད་ན། སྤང་རྒྱན་15་ཅིག་ཡོད་ན་མིག་གཅོད་ཀྱི་དེ་རེད། སྤང་རྒྱན་15། འོ་འདུག་སེ་དེ་ད་ལྟ་དོན་དུ་བྱས་ན་རྒྱུན་སྤྱོད་ཀྱི་སྤང་རྒྱན་15་དང་། འཆི་མེད་ནོར་ཕྲེང་གི་སྤང་རྒྱན་15་ཟེར། འཆི་མེད་ནོར་ཕྲེང་སྨན་སྦྱོར་འཆི་མེད་ནོར་ཕྲེང་རེད་ད། རྒྱུན་ལྡན། ད་འཆི་མེད་ནོར་ཕྲེང་དང་ད་ལྟ་མན་ངག་བདུད་རྩིའི་རོལ་མཚོ་དང་དོན་དུ་གང་ག་དེ་རེད། དེ་ནས་ཀྱི་ད་ལྟ་དེ་མན་ངག་ལྷན་ཐབས་བྱས་ནང་དུ་གང་ག་ད་ལྟ་དེ་གི་བདུད་རྩི་བུམ་བཟང་གི་དེ་རེད། དེ་དཔྱད་གཞི་བྱེད་ས་དེ་རེད། ད་དེ་ཚོ་སྨན་སྦྱོར་དེ་ཚོ་བྱས་ཙང་འོ་དེ་ཡིན་དུས་ཨ་ནི་ངའི་ནང་ལོགས་ལ་ཡོངས་གྲགས་མཁྱེན་རབ་ནོར་བུའི་དམིགས་བསལ་གྱི་གསལ་བཤད་དེ་བརྒྱབ་ཡོད་ཟེར་བ་རེད་ད། དེ་གི་ནོར་ཕྲེང་ནང་ལོགས་ནས་བཤད་ནོར་ཕྲེང་དེ་དེ་རེད། འཆི་མེད་ནོར་ཕྲེང་རེད། ད་ལྟ་དེ་གི་འོ་དེ་བྱས། ད་23་པ་དེ་ཀླུ་རྫས་དཀོན་སེལ་ཟེར་ནི་མན་ངག་ལྷན་ཐབས་ཀྱི་རེད། མན་ངག་ལྷན་ཐབས་ཟེར་ན་སྡེ་སྲིད་སངས་རྒྱས་རྒྱ་མཚོ་རེད་བ། མཛད་པའི་གི་མན་ངག་ལྷན་ཐབས་ནང་ལོགས་ལ་གསུངས་པའི་གི་ཨ་ནི་ཀླུ་རྫས་དཀོན་སེལ་དེ་ཡིན་ཟེར། ཀླུ་རྫས་དཀོན་སེལ་ནང་ལོགས་ལ་ཡང་ཅོ་གང་གུར་གུམ། ཅོ་གང་གི་ཝང་གུར་གུམ་གསུམ་ཟེར། རྒྱུན་ལྡན་ཡིན་པ་ཡིན་ན་ཅོ་གང་གུར་གུམ་གི་ཝང་གསུམ་བློན་པོ་གསུམ་སྦྱོར་རེད། དོན་དུ་བྱས་ན་ནི། རེད་བ། ང་ཚོ་ཅུ་གུར་གི་གསུམ་དེ་དེ་འདྲ་བློན་པོ་གསུམ་སྦྱོར་གྱི་སྦྱོར་བ་ཕྱི་རྒྱུད་ཀྱི་ནང་ལོགས་བློན་པོ་གསུམ་སྦྱོར་ཟེར་ཡག་གི་དེ་ཡིན་ཡག་བྱས་ན་དེ་རེད། ཡིན་ན་ཡང་ནི། གུར་གུམ། ག་རེ་ཟེར་ན་ཅོ་གང་བྱས་གི་ཝང་བྱས་གུར་གུམ་དེ་ཁ་ཆེ་དང་བལ་པོ་གཉིས་བསྲེས་པ་ཡིན་ཟེར། བལ་གུར་དེ་མང་ཙམ་བྱས་ཁ་ཆེ་དེ་ཁོའི་གི་ནང་ལོགས་ལ་རྩི་སྨན་ཡིན་དུས་ཅུང་ཟད་ཉུང་བ་ཏག་ཏག་ཙམ་ཅིག་སྦྱར་ཏེ་ཨ་ནི་བཏང་དགོས་ཀྱི་ཡོད་ཟེར། ཁོ་གཉིས་བསྲེས་པ་བྱས། ཙན་དན་དཀར་དམར་གཉིས་བྱས། དེའི་ནང་ལོགས་ལ་ཡང་ཡིན་ན། དེ་ནས་ཀྱི་ལི་ག་དུར་བྱས་རྒྱུན་ལྡན། ད་ང་ཚོའི་གི་སྦྱོར་བ་ནི་ད་བ་དུ་བ་ཡོད་པའི་རྒྱུན་ལྡན་ང་ཚོ་གཅིག་ཤེས་ཀུན་གྲོལ་ཟེར་ཡ་ད་དེ་ཚོ་གང་ག་ཆ་རེད། ད་སྦྱོར་བ་གི་ནང་ལོགས་ལ་ཁོ་གཅིག་ལ་གཅིག་འབྲེལ་བསྡད་རྒྱུ་རེད། དེ་ནས་ཀྱི་ག་དུར་དེ་བྱུང་ན་སྟོད་སྟོད་ལི་དེ་ཡག་པ་ཡོད། སྟོད་ལི་ཀུང་ལི་ཟེར་ཡོད་པ། ང་ཚོ་སྟོད་ལི་ཀུང་ལི་ཟེར་ཡོད་རེད་དེ། སྟོད་ལི་ག་དུར་དེ་ཡག་པ་བརྩི་གི་རེད། གླ་རྩི་གུར་གུམ་བྱས། གུར་གུམ་ཟེར་དུས་གུར་གུམ་ནག་པོ་རང་རེད་ད། ད་ཡང་གུར་གུམ་ཟེར་དུས་གུར་གུམ་གཉིས་ཟེར་ན་ཨ་ནི་སྤོས་དཀར་དང་གུར་གུམ་ཆགས་པ་རེད། གོས་ནག་བྱས། འཛིན་པ་བྱས། འཛིན་པ་གོང་དུ་བཤད། དེ་ནས་ཨ་རུ་བྱས། རུ་ཏ་བྱས། ཚལ་བྱས། ཤིང་ནགས་སོ་ལོ་དཀར་པོ། ད་འདི་གྱད་དེ་དངོས་བསྟན་གྱི་སྦྱོར་བ་རང་རེད། དངོས་བསྟན་གྱི་སྦྱོར་བའི་སྟེང་ལ་རླུང་རྫས་ཀྱི་སྐབས་ལ་ཨ་གར་རྒྱབ་ཤོག་ཟེར། ཨ་གར་འདྲ་བྱས། སླེ་ཏྲེས་བྱས། ད་དེ་ནས་ཀྱི་སྒོག་ཐར་ཛ་ཏི་བཅས་བསྣན་དགོས་པ་ཡིན། རླུང་རྫས་སྐབས་ལ་ཡང་རླུང་ཤས་ཆེ་བའི་སྐབས་དུས་ལ་ད་འདི་གས་དེ་རེད། དཔེར་ན་ཡིན་ན་ཨ་གར་རིགས་གསུམ་གྱི་ནང་ལོགས་ནས་ཀྱི་ཨར་ནག་དེ་བྱས། དེ་ནས་ཀྱི་སླེ་ཏྲེས་ཀན་ཏ་ཀ་རི་རླུང་རྫས་ཟེར་རེད་བ། ཨོ་དེ་གས་བྱས། ཨ་ནི་སྒོག་ཐར་དེ་ནི་བིག་པན་དེ་རེད་བ། བིག་པན་དེ་ང་ཚོ་དེ་གི་ནང་ལོགས་ལ་ཡ། རླུང་ལ་བིག་པན་ཟེར། རླུང་རྫས་ལ་བིག་པན་ཟེར། ཨ་ནི་དེ་རེད་བ། དེ་ནས་ཀྱི་ཨ་ནི་རྫ་མེ་ཟེར་ཡོད་རེད། རྫ་མེ་ཟེར། ཡག་ཤོས་བྱུང་ན་ཛ་ཏི་མེ་ཏོག་དེ་དགོས་ཀྱི་ཡོད། ཛ་ཏི་ཟེར་ན་ཛ་ཏི་དང་ཨ་ནི་ཛ་ཏི་ཤིང་དེ་ལྷན་ཅིག་ཏུ་བཏགས་པའི་མིང་ལ་ཨ་ནི་ཛ་ཏི་ཟེར་བཏགས་པ་རེད་བ། ཡིན་ན་ཡང་ད་དེ་འབྲས་བུ་རེད། འབྲས་བུ་མ་ཤར་བའི་གོང་ལ་མེ་ཏོག་ཡོད་རེད་བ། འོ་དེ་བྱུང་ན་འོ་དེ་གནས་དགོས་པ་ཡིན་ཟེར། དེ་དམིགས་བསལ་གྱི་ད་ལྟ་ཀླུ་རྫས་དཀོན་སེལ་ནང་ལོགས་ཀྱི་མན་ངག་ལྷན་ཐབས་སྦུག་གི་ཚིག་ལས་དག་རེད་ཤག་འོ་དེ་གས་དེ་བྱས་ད་ལྟ་དེའི་གི་ནང་ལོགས་ལས་དེ་ཡིན་དུས་བསམ་པ་རྒྱུན་ལྡན་ང་ཚོ་བ་དེ་ལ་དམིགས་བསལ་གྱི་ཀླུ་རྫས་དཀོན་སེལ་ནང་ཀླུ་རྫས་དཀོན་སེལ་གཉན་རྫས་ཀླུ་རྫས་ཟེར་བྱིས་པའི་དུས་སུ་ཀྱང་ཀུན་ལ་བསྔགས་ཟེར་བ་དེ་ལ་བིག་པན་བྱ་ཡག་དེ་རླུང་རིམས་ལ་བིག་པན་ཟེར་ཡོད་པ་ང་ཚོ་རིམས་ཀྱི་ནང་ལོགས་ལ་ཡ། དཔེར་ན་རླུང་རིམས་གི་འོ་དེ་ཡིན་དུས་དུག་སེ་བྱ་སྐྱོ་རེད་ཁོ་རེ་གི། ད་བ་དེའི་བ་ལ་ཡ་ཁྲོ་ལོ་དཀོན་སེལ་དེ་ཡས་དེ་རེད་ག་སོགས་རེད་མན་ངག་ལྷན་ཐབས་ཀྱི་ནང་ལོགས་ནས། དེ་ལ་སྤང་རྩི་དོ། སྤང་རྩི་ཡིན་པ་ན་སྤང་རྩི་དོ། བ་ལི་ཀ་ཨ་རུ་བ་རུ་སྐྱུ་རུ་མ་ནུ་རུ་ཏ་ཅོ་ཁང་སོ་ལོ་དཀར་པོ། ལི་ག་དུ་རུ། ཨ་ནི་དམར་པོ་གསུམ་ཟེར་འོ་དེ་བརྒྱད་དེ་རེད། ད་ཡིན་དུས་བསམ་པ་གཞན་དག་ནི་ནང་ལོགས་སྐྱོན་ཆེ་སྨན་དེ་བརྒྱད་དེ་རྒྱུན་སྤྱོད་ཀྱི་སྨན་རྐྱང་རྐྱང་རེད། རྐྱང་པ་རྐྱང་རྐྱང་ཁོ་ག་རེ་ཟེར་ཨ་བ་སྐྱུ་སུ་འབྲས་བུ་སྟོན་དགོས་ཡག་ད་དེ་གས་ལས་སྣོན་གྱི་ཚུལ་བཞིན་བྱས་ག་དུ་ཡིན་པ་ན་སྟོད་ལི་བཟང་སྨད་ལི་འམ་ཀུང་ལི་སྨན་ཟེར་སྟོད་ལི་དེ་བེད་སྤྱོད་དེ་ནས་ཀྱི་སྟོད་ནས་ལ་དམར་པོ་གསུམ་སྨད་ནས་ལ་དམར་པོ་གསུམ་ཟེར་གྱི་རེད་རྒྱུན་ལྡན། དེ་དུས་སྐབས་ནི་ལ་ཡ་དཔེར་ན་ཚོས་བཙོས་འབྲི་མོག་བྱ་འདུག་ག་བྱས་དུས་བསམ་པ་གཙོ་བོ་ག་རེ་ཟེར་ན་ཨ་ནི་དེ། སྟོད་ཀྱི་ནད་གཙོ་བོ་ག་རེ་ཟེར་ན་གློ་བ་ལ་སྟོད་དེ་ཨ་ནི་དམར་པོ་གསུམ་བྱས་ཚུལ་ཁོ་ཁྱད་པར་ཡོད་རེད་བ། ཁོ་གི་གཞན་དག་སྨན་གཉིས་གཅིག་པ་རེད། ཚོས་བཙོས་གཉིས་གཅིག་འབྲི་མོག་དང་ཞུ་མཁན་སྐབས་བསྟུན་བྱེད་པ་ཡོད་ཟེར། ཁ་ཅིག་ནང་ལོགས་ལ་ཞུ་མཁན་སྦྱར་དགོས་པ་འབྲི་མོག་བཞག་དགོས་པ་རེད། ཁ་ཅིག་ལ་འབྲི་མོག་བླུག་དགོས་པ་རེད། དེ་བཞག་དགོས་པ་རེད། ད་རེས་ནི་ཁ་ཐུག་ལ་ཨ་ནི་ཞུ་མཁན་བཞག་ནས་དེ་བརྒྱབ་པ་རེད། འབྲི་མོག་བཞག་རེད། བྱས་ཙང་སྨན་དེ་ག་པར་བེད་སྤྱོད་དང་སྟོད་ཀྱི་ན་ཚ་ལ་ཡ། གཙོ་བོ། དེ་ལ་ཡང་སྟོད་དེ་བྱ་བཞག་རྒྱུ་འོ་དེ་རེད་ཤག་དེ་ནས་34པ་དེ་ཨ་རུ་18་དེ་ཡིན་ན་དཔེར་ན་ཡིན་ན། དེ་ཨ་རུ་18་གཙོ་བོ་རང་བྱས་པ་ཡིན་ན་དེ་བྱང་ལུགས་བྱས། བྱང་ལུགས་ནང་ལོགས་ནས་ཀྱི་བྱང་པ་མིའི་ཉི་མ་མཐོང་བ་བདུན་ལྡན་གྱིས་ཨ་ནི་མཛད་པ་ཡིན་ཟེར། དེའི་ནང་ལ་ཨ་རུ་18། ད་ནི་ཨ་རུ་18་གཙོ་བོ་ག་རེ་ཟེར་ན་ཨ་རུ་10པ་རེད། ཁོའི་ནང་ཨ་རུ་10པ་ག་པར་རེད་ཟེར་ན་ཕྱི་མ་རྒྱུད་ཀྱི་ད་ལྟ་དེའི་གི་ཞི་བྱེད་ཀྱི་ད་ལྟ་ལེའུ་བཞི་པའི་ནང་ལོགས་ལ་ཡོད་རེད། ད་ལྟ་ཨ་རུ་18། ཨ་རུ་18་ཟེར་ཨ་རུ་10པ། ཀ་ར་ཙ་ཨ་རུ་10པ་དེ་མཁལ་མ་ན། མཁལ་མ་ན་ཚ་ཆུ་སེར་སྐྱེས་པ་ཀུན། བཤལ་གཅིན་མཁལ་ཚད་མ་ལུས་སེལ་བར་བྱེད། ཨ་རུ་18། འོ་ཨ་རུ་18་ཟེར་ཨ་རུ་10པ། དེའི་སྟེང་ལ་ཨ་ནི་ད་བཅུའི་སྒང་བརྒྱད་རྒྱབ་རྒྱུ་རེད་བ། འབྲས་སྣ་གསུམ་སྦྱར། ཨ་འབྲས་ས་འབྲས་འཇམ་འབྲས་འབྲས་སྣ་གསུམ། ཡ་དེའི་སྟེང་ལ་ཨ་ནི་ཁོ་ག་རེ་ཟེར་ན་ཁོ་མཁལ་མ་དེ་ཆུ་དང་ཆུ་ཁམས་ཀྱི་རྟེན། ཆུ་ཁམས་ཀྱི་རྟེན་ཡིན་དུས། འོ་ད་ཡིན་དུས་བསམ་པ་དེ་ལ་ཡ་གསེར་ཕྱེ་དང་སྡིག་སྲིན་སྦྱར། སྨན་ལྔ་བྱུང་སོང་། ཀ་ཀ་རུ་ཟེར་ན་སྡིག་སྲིན་རེད། དེ་ནས་ཀྱི་ཨ་ཛ་ཀ་སྦྱར། ཨ་ཛ་ཀ་ཅམ་པ་རེད་བ། ཅམ་འབྲུ་སྦྱར། དེ་ནས་ཀྱི་ག་རེ་ཟེར་ན་ཁོ་གླ་རྩི་དུག་སེལ་མཁལ་གཅིན་གཉན་ནད་ཟེར་མཁལ་འདུག་ག་དེ་ལ་ཡིན་དུས་གླ་རྩི་སྦྱར། དེ་ཡིན་དུས་བསམ་པ་དེ་གི་ཨ་ནི་གཉན་ཚད་དེ་ལ་ལྟོས་ཏེ། ཨ་ནི་སྨན་ཆེན་སྐྲན་དུག་ཅུང་ཟད་རྣམས་སྦྱར་བས་ཀྱི་ཨ་ནི་ཨ་རུ་18་ཞེས་གྲགས་པ་གྲུབ་པ་ཡིན། དེ་ནི་གཞི་ནས་ཨ་རུ་18་ཟེར་ཁོ་སྨན་དེ་བརྒྱད་དེ་སྦྱར་ཡོད་རེད། ད་ཁོའི་བུ་ལ་ཁོའི་བུ་ལ་ཡ་དཔེར་ན་ཡིན་ན་མཁལ་མའི་གི་སྨན་ཡོད་དེ་བ། ཆུ་སྨན་ཡོད་དེ་བ། ད་ལྟ་དེའི་བུ་ལ་ཡ་ཡིན་ན་དུག་ག་ཁོ་རེ་གི་ཡིན་ན་འོ་དེ་བརྒྱད་དེ་སྦྱར་བས་ཀྱི་གཙོ་བོའི་སྨན་སྦྱོར་གྱི་རྨང་གཞི་དེ་ཨ་ནི་ཨ་རུ་10པའི་སྟེང་ལ་ཡ་སྨན་དེ་བརྒྱད་སྦྱར་རྒྱུ་བྱས། འོ་ཡ་དེ་ནས་འོ་35པ་དེ་ད་ལྟ་དེའི་གི་གོ་ཡུ་28། གོ་ཡུ་28་ཟེར་ཡག་དེ་ལ་ད་ནི་ཁོ་རའི་གི་ད་ལྟ་དེ་རེད། རྩ་བའི་སྨན་སྦྱོར་གྱི་རྨང་གཞི་ཐོག་མར་གྲུབ་རྩ་དེ་ད་ལྟ་དེ་གི་ཕྱི་རྒྱུད་ཀྱི་ལེའུ་བཞི་པའི་ནང་ལོགས་ཀྱི་སེ་འབྲུ་ལྔ་པ་དེ་རེད། དོང་གྲ་སྦྱར་བའི་སེ་འབྲུ་ལྔ་པ་དེ་རེད་ནི། དོང་གྲ་སྦྱར་བའི་སེ་འབྲུ་ལྔ་པ། སེ་འབྲུ་ཤིང་རྩ་སོག་མའི་པི་པི་ལིང་། དོང་གྲ་ཟེར་འདུག་ག་ནི་ནང་ལོགས་ལ། ད་དོང་ཁྲ་ཁྲ་ཡོད་ན་ཁྲ་མ་རེད། གྲ་རེད། དོང་གྲ་སྦྱར་བ། དོང་གྲ་ཞེས་པ་དེ་དོན་དུ་སྒ་སྨུག་རེད། སྒ་སྨུག་སྦྱར་བའི་སེ་འབྲུ་ལྔ་པ་དེ་རེད། རྒྱུན་ལྡན་ང་ཚོ་སེ་འབྲུ་ལྔ་པ་རིལ་བུ་ཡོད་དེ་བ་དེ་སྤྱིར་བཏང་རིལ་བུ་རེད་བ་ཁོ་མང་ཆེ། འོ་དེ་གས་དེ་བྱས། དེའི་སྟེང་ལ་ཨ་ནི་གསེར་གྱི་ཕྱེ་མ་བྱས། གསེར་གྱི་ཕྱེ་མ་ཁ་ནས་ཆོ་ག་ཟེར་ཞེས་པའི་གི་གསེར་ཕྱེ་བྱས། དེ་ནས་བྲེ་ཁ་ཨ་ནི་ཨ་འབྲས་ས་འབྲས་འཇམ་འབྲས་ཞེས་པའི་སྨན་ནད་ཀྱི་འབྲས་བུ་གསུམ་བྱས། དེ་གི་ནང་ལོགས་ལ་ཡ་ཡིན་ན་དཔེར་ན། དེ་ནས་ཚོས་བཙོས་ཞུ་མཁན་གསུམ། ད་ནུ་རུ་སྔགས་སུ་ཞུ་མཁན་ཐོན་དུས་ཨ་ད་དེ་སྨན་ནད་ཡིན་པ་གཏན་འཁེལ་རེད་བ། སྨན་ཡིག་ན་ཟེར། ད་གིན་ཡ་གའི་འབྲི་མོག་ཐོན་སོང་ང་བསྟུན་ཏེ། འོ་དེ་གས་དེ་བྱས། དེ་ནས་གླ་རྩི། མཁལ་མ་ཞོ་ཤ་ཨོལ་པའི་ཤོག་རྩེ། ཨ་རུ་གསེར་མེ་བ་ཤ་ཀ། གཟེ་མ་གཅིན་སྲི་སྤྲིན་མགོ་ལྕམ་འབྲུ་སྐྱིར་ཤུན་བྲག་ཤུན་ཡུང་བ་གུ་ཡུ་བཅས་བྱ། གཙོ་བོའི་སྨན་སྦྱོར་དེ་གུ་ཡུ་རེད། དེ་ཡིན་ཀྱང་ཁོ་རང་རང་གི་སྦྱོར་བའི་ནང་ལོགས་ལ་གཅིག་དེ་ད་ལྟ་ཁོ་རའི་གི་དེ་སེ་འབྲུ་ལྔ་པ་བྱས། དེའི་སྟེང་ལ་དེ་ཡོད་རེད། ད་ལྟ་ཨ་རུ་10པའི་གི་སྦྱོར་བ་དེ་ཡོད་རེད། ནད་འབུ་ལ་ཡ་ཨ་རུ་10པ། ད་ལྟ་ཡིན་ན། དེ་བྱ་བའི་གི་སྦྱོར་བ་དེ་ལ་ཡ་ཨ་ནི་གོ་ཡུ་28ཀྱི་སྦྱོར་བ་དེ་ཡིན་ཟེར། མཁལ་མ་ལྒང་པ་རེད་བ་ཁོ་གཙོ་ཆེ་ཡིན་ན་མཁལ་མའི་ནད་དང་ལྒང་པའི་ནད། འོ་དེ་གས་ཡིན་དུས། གཅིག་དེ་ཡིན་ན་དཔེར་ན་ཁོའི་གི་མཁལ་མའི་ནུས་པ་ཙམ་མ་ཟད་ཨ་ནི་ལུས་ཟུངས་ཀྱི་དང་ཕོ་བའི་མེ་དྲོད་གསོ་བར་བྱེད་ཡ་ལ་ཐོག་མར་རྨང་གཞི་དེ་མེ་དྲོད་གསོ་ཡ་དེ་ནས་བྱ་བཞག་པ་རེད་ནི་མ། དེ་དུས་ཙམ་པ་ག་རེ་ཟེར་ན་ལྒ་སྨུག་བྱ་བའི་གི་སེ་འབྲུ་ལྔ་པ་དེ་དོན་དུ་ག་དེའི་བུ་ལ་ཡག་གཙོ་ཆེ། འོ་དེ་ད་ལྟ་གོ་ཡུལ་ཉིས་སྐྱེས་དེ་རེད། དེའི་བར་དེ་ལ་ཡ་ཡིན་ན་དཔེར་ན་ག་རེ་ཟེར་ན་གསོ་བྱེད་ཉི་མའི་དཀྱིལ་འཁོར། གསོ་བྱེད་ཉི་མའི་དཀྱིལ་འཁོར་ཟེར་ཡ་དེ་ད་ལྟ་དོན་དུ་བྱས་པ་ཡིན་ན། ག་རེ་ཟེར་ན་མཁལ་མའི་གི་ནད་དམ་མཁལ་མའི་གི་མེ་དྲོད་གསོ་བར་བྱེད་པའི་གི་ཨ་ནི་གསོ་བྱེད། དེའི་གི་ནུས་པའི་གི་དྲོད་དེ་ཉི་མའི་དཀྱིལ་འཁོར་རྣམས་ལྟར་གྱི་ཨ་ནི་དེའི་གི་དྲོད་ཤིན་ཏུ་ཆེ་བས་ན་ཨ་ནི་དཀྱིལ་འཁོར་ཟེར། འོ་དེ་ཡིན་དུས་ཙམ་པ་དེ་བ་ཡང་ཡིན་ན་དཔེར་ན་སེ་འབྲུ་ཤིང་རྩ། སེ་འབྲུ་ཨ་ནི་ལྕ་བ་སོག་མའི་ཉི་ཀ། ཤིང་རྩ་ཉི་ཤིང་བ་ཕྲུ་པི་པི་ལིང་གཟེ་མ་གུར་གུམ། ཨ་ནི་དེ་བརྒྱད་དེ་སྦྱར་ཡིན། དེ་སྦྲང་རྩིའི་རྟ་ལ་བསྐྱོན་ཏེ་དེ་ནི་བསྟེན་པ་ཡིན། དེ་ནས་ཡང་གཙོ་བོ་སེ་འབྲུ་བྱས། དེ་ནས་ཀྱི་ལྕ་བ་བྱས། ད་ལྟ་དེའི་གི་ནང་ལོགས་ལ་ཡང་ཡིན་ན་དཔེར་ན་ལྕ་བ་ད་ལྕ་བ་ང་ཚོ་རིགས་མང་པོ་ཡོད་རེད་དེ། དོན་དུ་ང་ཚོ་ལྕ་བའི་གི་འབྲས་བུ་རྩ་བ་ལྔའི་ནང་ལོགས་ལྕ་བ། དེ་ནས་སོག་མའི་བྱས། དེ་ནས་ཉི་ཀ་དེ། ལྕམ་པ་མ་ཎི་ཙན་དན་གྱི་ཨ་ནི་འབྲས་བུ་ད་ཀྱི་མང་ཆེ་བ་འབྲས་བུ་བེད་སྤྱོད་དང་ཉི་ཀ། དེ་ནས་ཀྱི་ཤིང་རྩ་པགས་པ་བསྲེགས་པ་ཤིང་རྩ་བྱས། དེ་ནས་ཀྱི་ཉི་ཤིང་བ་ཕྲུ་པི་ལིང་ནི་གང་ག་དེ་བརྒྱད་དེ་རེད། རྩ་བ་ལྔའི་ནང་ལོགས་ཀྱི་དེ་བརྒྱད་བྱ། དོན་དུ་ག་རེ་ཟེར་ན་དེ་གི་གསོ་བྱེད་ཉིས་སྐྱེས་ནང་ལོགས་ལ་གཙོ་བོའི་སྨན་སྦྱོར་རྨང་གཞི་དེ་དེ་རེད། རྩ་བ་ལྔ་རེད། ཁོ་རེད་ཀྱི་ཁོ་ཕར་ཚུར་སྡེབ་སྦྱོར་གྱི་སྔོན་འདི་བཏང་པ་མ་གཏོགས་དེ་གི་རེད། པི་པི་ལིང་གཟེ་མ་འདུག་ག། དེ་ནས་ཀྱི་ད་སྐབས་ང་ཚོ་གུར་གུམ་ཟེར་ན་མང་ཆེ་སྦྱོར་བ་ནང་བལ་གུར་རྒྱག་གི་རེད། བལ་པོ་གུར་གུམ་བྱས། ཨ་ནི་དེ་སྦྲང་རྩི་གི་སྨན་རྟ་བྱས་པའི་གི་སྦྱོར་བ་གསོ་བྱེད་ཉི་མའི་དཀྱིལ་འཁོར་ཞེས་བྱ་བ་ཡིན། ཨ་ནི་དེའི་ནང་ལོགས་གསོ་བྱེད་ཉིས་སྐྱེས་ཀྱི་ཁ་ཚར་ཟེར་ན་དེ་ནི་བྱུང་ན་དབྱར་རྩྭ་དགུན་འབུ་སོགས་ཡིན་ན་ཁ་ཚར་ཅུང་ཟད་འདེབས་སྲོལ་ཡང་ཡོད་ཟེར། དེ་འདྲས་ཀྱི་ད་སོ་སོ་གི་དེ་ལ་ཆ་རྐྱེན་ལ་དཔག་པའི་འོ་དེ་རེད་ཤག། དེ་ལ་དེ་སྦྱར་ཡག་དེ་འོ་དེ་གསོ་བྱེད་ཉིས་སྐྱེས་ཅིག་བྱས། དེའི་འོག་དེ་ལ་ཡང་བྲེ་ཁ་13་ཟེར། བྲེ་ཁ་13་རྒྱུན་ལྡན་ང་ཚོ་ངར་སྦུག་བྲེ་ཁ་13་ཟེར་དེ་རེད། ཁོ་རེ་གི་ཡིན་ན་དཔེར་ན། ངར་སྦུག་བྲེ་ཁ་13་ཟེར་རྒྱུན་ལྡན་ཡིན་པ་ཡིན་ན་ངར་སྦུག་སྨན་པས་མཛད་པ་ཡིན་ཟེར། འོ་དེ་རེད་བ། དེ་ལ་ཡང་ཡིན་ན་བྲེ་ཁ་ཟེར་དུས་གཙོ་བོའི་སྨན་སྦྱོར་གྱི་དེ་ནི་སྨན་རྫས་ཀྱི་ཨ་ནི་མིང་ཡིན་དུས་བྲེ་འབྲུ་བྱས། བྲེ་ཁའི་གི་འབྲུ་བྱས། ཨ་ནི་ཤ་འབྲས་ས་འབྲས་འཇམ་འབྲས་དོན་དུ་ཨ་འབྲས་དེ་རེད་བ། ཨ་འབྲས་ས་འབྲས་འཇམ་འབྲས་གསུམ། འབྲས་སྣ་གསུམ། ཚོས་བཙོས་ཞུ་མཁན་གསུམ། དེ་ནས་ཤོག་ཙེ་ར་བྱས། ཨ་རུ་གསེར་མེ། ཨ་ནི་སོག་མེ། མཁལ་ཞོ་དཀར་པོ། རྒྱུན་ལྡན་བ་ཤ་ཀ་བཅས་བྱ་བ་ཡིན། བྲེ་ཁ་13་ནང་ལོགས་ལ་ཡང་གཙོ་བོ་སྨན་སྦྱོར་བྱས། དེ་ནས་འོག་གི་སྨན་འབྲས་གསུམ། ད་དེ་གི་ཤ་འབྲས་དེ་ཨ་འབྲས་རང་རེད། ཁོ་རང་གི་ཨ་མའི་འབྲས་བུ་ནང་ལོགས་དེ་བེད་སྤྱོད་བཏང་ཡག་རེད་བ། དེ་ནས་གི་ས་འབྲས་དེ་ས་འབྲས་ལྕགས་ཀྱི་བུམ་ཆུང་འདྲ་ཟེར་ཡག་དེ་བྱས། འཇམ་འབྲས་འབྲུག་གི་སྒོ་ང་འདྲ་ཞེས་པ་དེ་ཚོ་གསུམ་བྱས། དེ་ནས་ཚོས་བཙོས་ཞུ་མཁན་དེ་ཚོ་དང་། དེ་ནས་ཤོག་ཙེ་དེ་མང་ཆེ་བ་ང་ཚོ་རྒྱུན་ལྡན་ཤོག་ཙེ་ཁ་ཐུག་ལས་ཀྱི་ཡག་ཤོས་བྱུང་ན་ཤོག་ཙེ་གི་ཁ་འདྲ་རེད། ད་ཡག་ཤོས་བྱུང་ན། ང་ཚོ་དེ་གི་ལ་ཁར་སྐྱེས་པའི་ཤུག་པ་ཚིར་ཅན་ཟེར་འོ་དེའི་གི་དེ་རེད། ཤོག་ཙེ་ཟེར་མང་ཆེ་ད་ལྟ་ཤུག་པ་ཚིར་ཅན་ཁ་ཟས་ལྷོག་པ་སེལ་ཟེར་རྒྱུན་ལྡན་སྨན་ཁོ་ར་དེ་རེད་བ། ནུས་པ་ཤུགས་ཆེན་པོ་ཐོན་ཡག་འོ་དེའི་གི་ནང་ལོགས་ལ། དེ་ནས་འོ་དེའི་གི་ནང་ལོགས་ལ་དཔེར་ན་དེའི་གི་ད་ལྟ་གི་ཨ་འབྲས་ས་འབྲས་འཇམ་འབྲས་བྱས། དེ་ནས་འོག་གི་དེ་མཁལ་ཞོ་བྱས། དེ་གས་དེ་གང་ག་ས་སྨན་གྱི་ཁོངས་གཏོགས་ཀྱི་དེའི་གི་སྡེ་ཚན་རེད་ལ། དེ་ཚོ་ཡིན་དུས་དེ་ཚོ་གང་ག་དེའི་གི་རྗེན་ཐོན་ཙམ་རྔོ་དགོས་ཡག་དེ་གས་དེ་རེད། རྒྱུན་ལྡན་ཁ་ཐུག་ལ་རྒྱབ་ཡག་ཡོད་མ་རེད། ང་ཚོ་གང་ག་བརྔོས་ན་མ་བརྔོས་ནས་བེད་སྤྱོད་མ་གཏོགས་འཇུ་དཀའ་བ་འཇུ་མི་ཐུབ་པ་འོ་དེ་འདྲས་བྱས་ཡོད་རེད། འོ་དེ་ད་ལྟ་དེའི་ནང་ལོགས་ཀྱི་བྲེ་ཁ་ཚོ། དེའི་འོག་གི་38་པ་སྐྱུར་ཞུན་གྱི་སྦ་ཟེར། ད་ནི་ང་རྒྱུན་ལྡན་ང་ཚོ་ཕན་ནུས་ནང་ལོགས་བཤད་དུས་ཙམ་པ་ཨ་ནི་ས་རའི་སྐྱུར་ཞུན་གྱི་སྦ་ཞེས་བྱ་བ་ཟེར་ཡོད་པ་ང་ཚོ། འོ་དེ་ཡིན་དུས་ཙམ་པ་ནི་ག་རེ་ཟེར་ན་མན་ངག་ལྷན་ཐབས་ནས་བཏུས་པ་ཡིན། སྡེ་སྲིད་ཀྱི་ལུགས་རེད་བ། སྡེ་སྲིད་སངས་རྒྱས་རྒྱ་མཚོས་མཛད་རེད་བ། དེ་ལ་ཡང་ཡིན་ན་སྐྱུར་ཞུན་དེ་ཨ་ནི་ད་ཡིན་གཅིག་གི་དེ་དགོས་རེད། ནི་ཡ་སྐྱུར་པའི་བར་ཤུན་གྱི་ཁ་འདྲ་བྱུང་ན་རྩེ་གྲ་རེད། དེ་ནི་ཁ་འདྲ་རྒྱབ་ཡ། པི་ལིང་བྱས། སྐྱུ་རུ་ཤེལ་ནག་བྱས། ཨ་ནི་གླ་རྩི་ཁ་ཆེ་གུར་གུམ། དོམ་མཁྲིས། ཨ་ནི་རྒྱ་ནག་བཅས་དགོས་ཀྱི་ཡོད། སྦྱོར་བ་འོ་དེ་བརྒྱད་དེར་བརྒྱད་ལ་ཡང་མ་རོ་སྐྱུར་ཞུན་གྱི་སྦ། ས་རའི་ཉུང་འགྲུབ་སྐྱུར་ཞུན་གྱི་སྦ་དེ་ས་བོན་ཁྲག་དང་བཙགས་ཏེ་གདོང་པ་ཡི་ཆུ་ཁ་ཚ་བྱེད་ལ་ཆུ་ཁ་ཚ་ཚ་བྱེད་ཟེར། འོ་དེའི་གི་སྦྱོར་བ་དེ་རེད་ནི། དེའི་གི་ནང་ལོགས་གཙོ་བོ་ནི་ག་རེ་ཟེར་ན། སྐྱུར་ཞུན་གྱི་ད་ལྟ་དེ་གཉན་ཚད་བཅག་ཡག་དེ་རེད་བ་ཀོ། འོ་དེ་གས་བྱས་པི་ལིང་སྐྱུ་རུ། ཨ་ནི་ཤེལ་ནག་བྱས་གླ་རྩི། གཙོ་བོ་ག་རེ་ཟེར་ན་རྒྱ་ནག་དེ་ཡོད་རེད། ང་ཚོ་རྒྱ་ནག་ཟེར་ཆིང་མོ་ཟེར་ཡག་དེ་རེད། སྣག་ཚ་བཟོ་ཡག་དེ། དེ་ད་དེང་སང་ང་ཚོ་བོད་སྨན་ནང་རྒྱབ་དུས་ཁ་ཐུག་རྒྱབ་ཡག་ཡོད་རེད་བ་ཀོ། ཉོས་ནས་ཁ་ཐུག་མ་གཏོགས་ཤེས་ཁོ་ར་རང་སྦྱོར་བཟོ་བྱས་ནས་སྨན་སྣ་20་ལྷག་ཙམ་ཚུར་བཟོས་ནས་ཨ་ནི་བཟོས་རྒྱུ་རེད། ད་ཁོ་ལས་ཡང་ནི། ད་དེ་མང་པོ་འདུག་ག་རྒྱ་ནག་ཟེར་ཡ་དེ། ང་ཚོས་ཁ་ཐུག་བྱས་དུས་གྲུ་བཞི་ནག་པོ་མཐོང་ན་ཨ་དེ་རྒྱ་ནག་རེད་ཟེར། ཁོ་ལས་སླ་བས་ཁོ་ར་རང་ཡང་དཔེར་ན་བཟོ་ཡ་དགོས་པ་རེད་དེ། ད་ལྟ་དེའི་གི་ནང་ལོགས་ལ་སྐབས་མི་ལ་ཡང་འོ་རྒྱ་ནག་དེ་ཡོད་རེད། ད་ལྟ་དེ་ཇོ་བོའི་ནང་སྐྱིད་གཤོངས་རྒྱལ་པོའི་བུ་ལ་འོ་དེ་གས་དེ་བྱ་དགོས་ཀྱི་ཡོད། དེ་ནས་39པ་དེ་དེ་ས་རའི་ཁྱུང་ལྔ་དེའི་དེ་རེད། དོན་དུ་ག་རེ་ཟེར་ན་སྡེ་སྲིད་སངས་རྒྱས་རྒྱ་མཚོས་མཛད་པའི་མན་ངག་ལྷན་ཐབས་ནང་ལོགས་ནས་འཛུལ་བསྡད་པ། ས་ར་ས་ར་ཞེས་པ་དེ་རང་དེ་རེད། ལེགས་སྦྱར་གྱི་སྐད་དེ་རྒྱ་མཚོ་ལ་འཇུག་པ་ཡིན། ད་ག་རེ་བ་རྒྱ་མཚོ་ལ་འཇུག་པ་རེད་ཁོ་ས་ར། བྱས་ཙང་ས་རའི་ཁྱུང་ལྔ་ལ་ཟེར། ད་ཁོ་ས་རའི་ཉུང་སྒྲུབ་ཙ་ན་ས་ཙུ་རའི་ཁྱུང་ལྔ་ལ། དོན་དུ་དེ་ཟེར་ཙུ་རའི་བྱ་ཁྱུང་13དང་འོ་དེ་རུ་བ་ཁོ་ར་རང་དེ་ཡིན་ན་དཔེར་ན། ཨ་རུ་སྨན་ཆེན་ཤོ་སྟག་གླ་རྩི། ཨ་རུ་སྨན་ཆེན་ཤོ་སྟག་རུ་རྟ་གླ་རྩི་ཁྱུང་ལྔ་རེད་བ། ཁྱུང་ལྔའི་གི་སྨན་སྦྱོར་དེ་ཚོ་ཕྱིན་པ་རེད། ཁོ་རང་གི་གཙོ་བོ་ཁྱུང་ལྔ་ཟེར་བཏགས་དགོས་ཡ་དེ་ཁྱུང་ལྔའི་སྨན་སྦྱོར་གཙོ་བོ་སྨན་སྦྱོར་གྱི་རྨང་གཞི་དེ་ཁྱུང་ལྔ་བྱས། དེའི་སྟེང་ལ་དུག་ལྡན་བྱས། དུག་ལྡན་དེ་སྐབས་ཉིད་ཀྱི་དུག་ལྡན་དེ་དེ་རེད་ད། ཧ་ལོ་དཀར་པོའི་མེ་ཏོག་རེད། ད་སྨན་ལ་མེ་ཏོག་དེ་རྒྱབ་དགོས་པ་རེད། དེ་ནས་ཀྱི་ཉ་གཅིག་དགོས་རེད། ནི་ལ་ཡ་ཉ་གཅིག་ཉ་གཅིག་དེ་ཡིན་གཅིག་མིན་གཅིག་གི་ཉ་གཅིག་ཡང་དཔེར་ན་རིན་པོ་ཆེའི་དུག་འདོན་ནང་ལོགས་ཀྱི་དུག་འདོན་བྱེད་དགོས་ཡ། གུར་གུམ་ཞུ་མཁན་ཚོས་བཙོས་བྱེད་དུས་ཞུ་མཁན་བྱས། ད་དོན་དུ་ནི་སྨན་ནད་ཀྱི་དམར་པོ་གསུམ་བྱས། ཁ་ཆེ་གུར་གུམ་དུང་ཏིག་རྒྱ་ནག་ཚལ་སོག་མའི་ཁ་ཤོ་དཀར་པོ་བཅས་བྱ་བ་ཡིན། འོ་དེ་ད་ལྟ་དེའི་ནང་ལོགས་ཀྱི་ས་རའི། ད་ལྟ་དེའི་གི་ས་རའི་ཁྱུང་ལྔ་ལ་ཟེར། འོ་དེ་གས་རེད། དེ་དུས་ས་ར་དེ་རྒྱ་མཚོ་ལ་གྱུར་པ་རེད་དེ། དེའི་གི་དོན་དུ་མཛད་པ་པོའི་མཚན་ཟུར་རེད། ད་དེ་མཚན་གྱི་ཟུར། ཟུར་གྱི་རྟགས་ཐོན་བསྡད་པ་རེད་དེ་རུ། འོ་དེ་ཡི་རྒྱུན་ལྡན་ང་ཚོ་ད་ལྟ་དེ་བྱས་ས་རའི་ཉུང་སྒྲུབ་དེ་བྱས། ད་དེ་ནས་40ཐམ་པ་དེ་གང་གའི་ཨ་བོ་དཔལ་ལྡན་རྒྱུད་བཞིའི་ནང་སེ་འབྲུ་དྭངས་གནས་རེད། ཨ་ནི་དེ་གང་ག་རེད། སེ་འབྲུ་ཤིང་རྩ་སོག་མའི་པི་པི་ལི་གུར་གུམ་བྱ་བའི་གི་དེ་ནི་སེ་འབྲུ་ལྔ་པ་དེ་ཟེར། དེའི་རྒྱུན་ལྡན་ད་ཁོ་རའི་གི་སྦྱོར་ཁུངས་དང་ཡང་ན་སྨན་དེ་ཐོག་མའི་སྦྱོར་ཁུངས་དེ་དཔལ་ལྡན་རྒྱུད་བཞིའི་གི་ཕྱི་མ་རྒྱུད་ཀྱི་ཨ་ནི་དེའི་གི་ག་རེ་ཟེར་ན་གྲང་སེལ་གྱི་ཨ་ནི་དེའི་ནང་ལོགས་ཀྱི་ག་རེ་ཟེར་གསུམ་པ་དེ་རེད། དེ་ནི་མི་ནི་མ་སེ་འབྲུ་ལྔ་པ་གཉིས་བྱས། དེ་ནི་སེ་འབྲུ་དྭངས་གནས་དེ་བྱས། གུར་གུམ་བྱ་བའི་སེ་འབྲུ་དྭངས་གནས་དེ་རེད། འོ་དེ་གས་དེ། དེའི་ནང་ལོགས་ལ། ད་སྨན་སྦྱོར་ལག་ལེན་ཁོ་རའི་གི་བརྒྱུད་རིམ་ནང་ལོགས་ནི་ང་ཚོ་རྒྱུན་ལྡན་སྨན་གྱི་ནང་ལོགས་སྨན་སྦྱོར་གྱི་ནང་ལོགས་ལ་ཡ་གཅིག་ནས་ཀྱི་དེ་ག་རེ་ཟེར་ན་ཕོ་བ་གཙོ་བོར་བྱེད་པའི་གི་ཨ་ནི་ལུས་ཟུངས་རང་གནས་སུ་འཇོག་པར་བྱེད་པའི་གི་རྒྱུན་ལྡན་མང་པོ་ཡང་བསྟེན་གྱི་རེད། གང་ག་ཅིག་ད་གལ་སྲིད་བཟོས་པ་ཡིན་ན་དེའི་ནང་ལོགས་ལ་ཡིན་གཅིག་མིན་གཅིག་པི་ལིང་འདི་མང་རྒྱུ་ཡོད་མ་རེད། ཁོ་རའི་གི་འཇུ་བའི་ནང་ལོགས་ལ་པི་ལིང་མང་པོ་བྱས་ན་ལྕེ་ལེ་ཚ་ཁ་ཚ་ཨེ་འདྲས་བྱེད་ཀྱི་རེད། ཁོ་ཕྱེ་མ་རེད་བ། ཟས་པའི་བརྒྱུད་རིམ་ནང་དུས་འོ་དེ་ཐོན་གྱི་རེད། ཁོ་རའི་གི་དེ་འདྲས་བསམ་པ། པི་ལིང་ཁོ་རའི་གི་པི་ལིང་དེ་ཡིན་གཅིག་མིན་གཅིག་གི་ག་རེ་ཟེར་ན་ཚད་གཞི་དེ་ད་དུང་ཉུང་ཙམ་ཅིག་དགོས་དགོས་ཡ་དེ་ཁོ་རའི་སྤྱི་ལ་ད་དེ་ཅི་བཤད་པ་རེད་དེ། ཁོ་ལག་ལེན་གྱི་དངོས་ཀྱི་ནང་ལོགས་ལ་ཁོ་རའི་གི་སྨན་རྒྱུ་ཁོ་རའི་གི་གསར་རྙིང་གི་ཁྱད་པར་ཡོད་རེད། ཡང་དཔེར་ན་ཁ་ཅིག་རོ་དེ་ལ་ཡ་ཁྱད་པར་འགྲོ། དེ་གི་ཡིན་ན་ཁ་ཅིག་ཁ་ཚིག་ཡ་ད་དེ་གས་དེ་ཡིན་ན། ཁོ་དེ་རུ་བ། པི་པི་ལིང་དེ་རོ་ཚ་བ་རུ་བ་ག་ཟེར་ན་ག་བི་ཕོ་གསུམ་དེའི་ནང་ལོགས་ལ་ཡ་ཡིན་ན། ཡིན་དུས་བསམ་པ། འོ་ད་སེ་འབྲུ་དྭངས་གནས་འདུག་སེ་ཟ་དུས་ཁ་ཅིག་ཟ་མི་སྐྱིད་པ་ཁ་ཚིག་ལྕེ་ལེ་ཚིག་འོ་དེ་ཤུགས་ཆེན་པོ་བྱེད་ཡ་འོ་དེ་སྣང་ཚུལ་དེ་ཐོན་ཡོང་འདུག་ག་ཁོ་རའི་ནང་ལ། འོ་དེའི་གི། དེའི་སྐྱོན་དེ་གཙོ་ཆེ་ཁ་ཅིག་དེ་ནས་ཕྱིན་པ་རེད་ཁོ། པི་ལིང་དེ་ཤུགས་ཆེ་དྲགས་འཇུ་རྫས་ནང་ལོགས་ལ། སྦྱོར་བ་ནང་ལོགས་འོ་དེ་ལ་ལྟོས་ཏེ་ཐོན་ཏེ་ནི་དཔལ་ལྡན་རྒྱུད་བཞིའི་གི་དེ་རང་རེད། ཁོ་རའི་གི་ཡིན་ན་དཔེར་ན། དེའི་འོག་དེ་ལ་ཡང་པི་ཡོན་ཁྱུང་15། དོན་དུ་ནི་ག་རེ་ཟེར་ན་གུར་གུམ་10པ་དེ་རེད། སྤོས་དཀར་10པ་དེ་རེད། སྨན་སྦྱོར་རྒྱུད་ཀྱི་ད་ལྟ་རྒྱུད་ཀྱི་སྤོས་དཀར་10པའི་སྟེང་ལ་སྨན་དེ་སྦྱར་ར་རེད། སྨན་ལྔ་སྦྱར་བ་དེ་དོན་དངོས་ཐོག་སྨན་དེ་མ་གཏོགས་ཡོད་མ་རེད། ཁོ་གཉིས་ཉེ་དོད་འགྲོ་རྒྱུ་རེད། ཉེ་དོད་དུ་འགྲོ་དུས་བསམ་པ་དཔེར་ན་ཨ་རུ་གཉིས་ཀྱི་འགྲོ་ཕྱིན་བསྡད་པ་རེད། དེ་དེ་དུས་ཁོ་འཐེན་པའི་སྨན་13རང་རེད། ཡིན་ཡང་བྱས་ན། ག་ཟེར་ན་སྤོས་དཀར་ཐལ་རྡོ། སྤོས་དཀར་ཐལ་ཀ་རྡོ་རྗེ་སོ་མ་ར། རུ་རྟ་བ་ཤ་ཀ་དང་འབྲས་བུ་གསུམ། སླེ་ཏྲེས་བྲག་ཞུན་གུར་གུམ་10། དེ་ནས་དྲེག་གྲུམ་ཆུ་སེར་ཀོ་ལེར་ཚ་སྐྱུག་འཇོམས། འོ་དེ་རེད། སྨན་ཁོ་ར། དེའི་གི་ནང་ལོགས་ཀྱི་རྒྱུད་ཀྱི་སྨན་ད་ལྟ་སྤོས་དཀར་10པ་ཟེར་བྲིས་ཡོད་མ་རེད། གུར་གུམ་10པ་ཟེར་བྲིས་ཡོད། འོ་དེ་རེད། དེའི་སྟེང་ལ་སྨན་ཆེན་ཤོ་སྟག་གླ་རྩི་སྟོད་ཆ་བྱ་བ་རེད། ད་དཔེར་ན་ཨ་རུ་གཉིས་འགྲོ་དུས་ཨ་རུ་གཅིག་འཐེན་ནས་ཁོའི་ཚབ་སྟོད་ཆ་བླུགས་པ་རེད། ད་ལྟ། དེ་གས་དེ་རེད། དོན་དུ་བྱས་ན་ནི་རྒྱུན་ལྡན་ང་ཚོ་ག་རེ་ཟེར་ན་རིལ་བུ་བསྒྲིལ་ནས་ཁབ་ཚང་ཁག་ཅིག་ཡིན་པ་ཡིན་ན་དེ་འདྲ་ཨ་ནི་སྤོས་ཁྱུང་15མ་བཟོས་པ་སྤོས་དཀར་10པའི་སྒང་ལ་ཁྱུང་ལྔ་ཁ་ཐུག་ལ་བསྣན་ན་ཟེར། འགྲིག་གི་རེད་ཟེར། འགྲིག་ཡག་འགྲིག་གི་རེད་ཟེར་བ་དེ། ཡིན་ན་ཡང་ག་ཟེར་ན་འདུག་སེ་བྱས་ན་སྨན་རྫས་ཁག་ཅིག་ཉེ་དོད་ཕྱིན་བསྡད་ཡོད་རེད། དཔེར་ན་འོ་ན་ དེའི་སྦུག་ལ་ཡ་ཡིན་ན། སྤོས་དཀར་བཅུ་པའི་སྦུག་ལ་ཨ་རུ་ཡོད་རེད་བ། ཁྱུང་ལྔའི་སྦུག་ལ་ཨ་རུ་ཡོད་རེད་བ། ཨ་རུ་གཉིས་འགྲོ་གི་འདུག་ག་ཁོའི་སྦུག་ལ། བྱས་ཙང་དེ་ཡག་ཤོས་བྱུང་ན་སྨན་སོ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 ་བཟོས་ན་ཨ་ནི་ཁོ་འཐེན་དགོས་པ་ཕར་འཐེན་ཚབ་ཡར་བླུགས་ཏེ། དཔེར་ན་སྤོས་ཁྱུང་15་ཟེར་ན་སྟོད་ཆ་བླུགས་འདུག་ག་དེའི་སྦུག་ལ་སྟོད་ཆ་དེ་སེང་ལྡེང་གི་ཁཎྜ་རེད། འོ་དེ་རྒྱབ་ཡོད་རེད་ད་ལྟ། བྱས་ཙང་སྨན་དེ་ཨ་ནི་མཚན་ལྡན་སྦྱོར་བ་ཟེར་འོ་འདུག་བྱས་པ་རེད། སྤོས་ཁྱུང་15་མཚན་ལྡན་སྦྱོར་བ་དེ་ཟེར་འོ་མཚན་ལྡན་འོ་འདུག་སེ་མཚན་ལྡན་མཚན་ལྡན་ཟེར་འདུག་སེ་ཐོན་པ་རེད། གལ་སྲིད་སྤོས་དཀར་བཅུ་པའི་རིལ་བུའི་སྒང་ལ་ཁྱུང་ལྔའི་གི་རིལ་བུ་སྦྱར་ནས་མཉམ་པོ་བསྟེན་ན་དེ་མཚན་ལྡན་རང་མ་རེད། ཡིན་ཡང་འགྲིག་གི་ཡོད་ཟེར། དེ་འགྲིག་ཡག་འགྲིག་གི་རེད་ཟེར། ད་ཡིན་ནའི་གི་མཚན་ལྡན་ཟེར་ན་འདུག་སེ་འགྲིག་གི་མེད་ཟེར། དོན་དུ་ནི་འོ་དེ་གས་དེ་རེད་ད་ལྟ། སྤོས་དཀར་ཐལ་རྡོ་སོ་མ་ར་ཛ་ཟེར་དུས་ཆུ་སེར་གྱི་སྨན་གསུམ་དེ་རེད་བ། རྒྱུན་ལྡན་ཡིན་པ་ཡིན་ན། དེའི་སྟེང་ལ་ཡང་རུ་རྟ་བ་ཤ་འབྲས་བུ་གསུམ་སླེ་ཏྲེས་བྲག་ཞུན་གུར་ནག་སྦྱར་བའི་སྤོས་དཀར་10་པ། དེའི་སྟེང་ལ་སྨན་ཆེན་ཏེ་བཙན་དུག་ཤོ་ཁྲག་ནག་པོ་གླ་རྩི། ཨ་ནི་སེང་ལྡེང་གི་ཁཎྜ། འོ་དེ་གས་དེ་སྦྱར་བས་ན། ཨ་ནི་སྤོས་ཁྱུང་15། ད་དོན་དུ་བྱས་པ་ཡིན་ན་15་ཡང་སྨན་དེ་ཁོ་ནི་དེ་བྱས་པ་རེད། འཐེན་ཚབ་ཡར་སྦྱར་ར་རེད་དེའི་གི་ནང་ལ། འོ་འཐེན་ཚབ་འདུག་སེ་བྱས་དུས་ཨ་ནི་གཞི་ནས་གི་དེ་བྱ་བ་ཡིན། ག་རེ་ཟེར་ན། སྨན་དེའི་གི་ནང་ལོགས་ནས་གི་ད་ལྟ་དེའི་གི་སྤོས་ཁྱུང་15་སྤོས་ཁྱུང་15་ཟེར། རྒྱུན་ལྡན་ང་ཚོ་རིལ་བུ་ཁོ་ར་སྤོས་ཁྱུང་15་རང་ཡོད་དགོས་ཡ་དེ་རྒྱུ་མཚན་དེ་འོ་འདུག་སེ་རེད་ཁོ། དེ་ད་ལྟ་དེ་སྤོས་ཁྱུང་15་བྱས། དེའི་འོག་དེ་ལ་ཡ་ད་ལྟ་དེ་དངུལ་ཆུ་རིན་ཆེན་18་ཟེར་ཡ་དེ། དངུལ་ཆུ་18་དེ་ད་ཐོག་མར་ཐོག་མར་རང་བྱས་ན་སློབ་དཔོན་པད་མ་འབྱུང་གནས་ཀྱིས་ཐོག་མར་མཛད་པར་གྲགས་པ་ཡིན་ཟེར་གྱི་ཡོད་རེད། ད་གཙོ་བོ་ག་རེ་ཟེར་ན་དེའི་གི་ནང་ལོགས་ལ་དེ་རེད། དངུལ་ཆུ་རིན་ཆེན་18་དེ་གཙོ་དེ་དེ་རེད། གཙོ་ཁོ་རའི་གི་ན་དངུལ་ཆུ་མུ་ཟི་ཟེར་ཡོད་དུས་ཙམ་པ་དེ་དངུལ་ཆུ་མུ་ཟི་ཟེར་ན་བཙོ་བཀྲུ་ཆེན་མོའི་ལག་ལེན་དེ་རེད་ཁོ་རའི། བྱས་ཙང་གཙོ་དེ་དེའི་སྦྱར། དེ་ནས་ག་རེ་ཟེར་ན་སེང་ལྡེང་གི་ཁཎྜ་སྟོད་ཆ་དེ་ཡོད་རེད། དེ་ན་དེ་ནས་བཟང་དྲུག་དེ་བྱས། བཅུ་སྐོར་ལས་རྫ་གཟུགས་སྐབས་སུ་དྲུག་བྱས། དེ་ནས་ཆུ་སེར་གྱི་སྨན་གསུམ་བྱས། དེའི་གི་ནང་ལོགས་ལ་ཡ་ཡིན་ན་དཔེར་ན། དེ་ནས་གི་ཡིན་ན་དཔེར་ན་གུར་གུམ་བྱས། དེའི་སྟེང་ལ་ཁྱུང་ལྔ་སྦྱར། ཨ་ནི་འོག་དེ་ལ་ཁ་སྒྱུར་གྱི་སྦྱོར་བ་གཉིས། ཚ་ན་གི་ཝང་རྒྱབ། གྲང་ན་པི་ལིང་གི་ཁ་བསྒྱུར། གྲང་བའི་རྟགས་ཐོན་ན་དེ་ནི་པི་ལིང་གི་སྨན་འདི་ཨ་ནི་གཞི་ནས་གི་དངུལ་ཆུ་རིན་ཆེན་18་བྱ་བ་ཡིན། འོ་དེ་གས་དེ་རེད། ཁོ་རའི་ནང་ལོགས་ལ་ཡ་ཡིན་ན། དེ་དོན་དུ་རང་བྱས་པ་ཡིན་ན་ནི་ཁོ་རའི་གི་ད་ལྟ་དངུལ་ཆུ་རིན་ཆེན་18་དང་ནོར་འཛོལ་ག་མིན་དང་དེ་གས་ཡང་འཆི་མེད་ནོར་ཕྲེང་སྦུག་ལ་ཡོད་རེད། ད་ལྟ་ཞིབ་ཕྲ་རང་བྱས་པ་ཡིན་ན་ནི། དེ་གས་དེ་ཡིན་ན་ཡང་ད་རེས་ནི་ཁོ་རའི་གི་རྒྱུན་ལྡན་ང་ཚོ་དངུལ་ཆུ་18་དང་དངུལ་ཆུ་རིན་ཆེན་18་ཟེར་གཉིས་ཐོན་གྱི་ཡོད་རེད་བ། ཁོ་ལ་ཡང་རིན་ཆེན་ཟེར་དགོས་ཡ་དེ་གཙོ་དེ་དེ་ཡོད་རེད་ནི་སྦུག་ལ། གཙོ་དེ་གི་སྦྱོར་བ་དེ་དུས། གཙོ་དེ་དེ་རིན་པོ་ཆེའི་སྨན་ཐམས་ཅད་ཀྱི་ཨ་ནི་དེ་རྒྱལ་པོ་ལྟ་བུ་ལ་ཡ་བྱེད་དགོས་རེད་བ། ཁོ་དར་ཡག་གི་ཨ་ནི་བཅོས་རྒྱ་དར་ཡག་གི་ཟེར་དུས་དེ་ནི། དེ་གི་རིན་པོ་ཆེ་ཐམས་ཅད་ལ་གཙོ་དེ་མེད་ན་རིན་པོ་ཆེ་དེ་ནི་སྦྱོར་བ་ཟེར་གྱི་མ་རེད་ཟེར་གྱི་མ་རེད་བ། འོ་དེ་གས་དེ་རེད་དེ། འོ་དེ་ལ་ཁ་སྒྱུར་གྱི་སྦྱོར་བ་ད་ཁོ་ཁ་སྒྱུར་དངོས་སུ་བཟོས་པའི་སྦྱོར་བའི་ནང་ལོགས་ལ་གི་ཝང་རྒྱབ་དང་ཡང་ན་པི་པི་ལིང་རྒྱབ། འོ་དེ་རེད། དེ་གི་ཁྱད་པར་ཅོག་རེད། ཁོ་ཚ་བའི་རྟགས་ཤས་ཆེ་བ་དང་གྲང་བའི་རྟགས་ཤས་ཆེ་བ་ནད་གཞི་ལ་ལྟོས་ཏེ་སྨན་དེ་བེད་སྤྱོད་བཏང་སྟངས་འོ་དེ་རེད་ཤག་དེ་ནས་43་པ་དེ་དངུལ་ཆུ་18་ཀྱི་སྦྱོར་བ་ལ། ད་ནི་དངུལ་ཆུ་18་ཀྱི་སྦྱོར་བ་ཡིན་དུས་དམིགས་བསལ་གྱི་སྦྱོར་བ་དེ། སྦྱོར་བ་བཀོད་ཀྱི་སྦྱོར་བ་རང་དེ་ག་ས་ག་ལ་ཡོད་རེད་དེ། ད་དེ་ཁོ་རང་གི་ཐོག་མའི་མཛད་པ་པོ་དེ་ཁ་གསལ་མི་འདུག་ད་ལྟ་དེའི་གི་དངུལ་ཆུ་མུ་ཟི་དུང་། ག་རེ་ཟེར་ན་དངུལ་ཆུ་མུ་ཟི་ནི་དེ་རེད། ཚ་གདུང་བྱས་པ་དེ་རེད། ཁོ་རང་ནི་མཉམ་པོ་བསྲེས་བསྡད་པ་ཚ་གདུང་། ཚ་གདུང་ནང་ལོགས་ལ་ཉིན་གཅིག་གི་ཚ་གདུང་། ཉིན་གསུམ་ཚ་གདུང་། ཉིན་བདུན་གྱི་ཚ་གདུང་ཟེར་ཡོད་རེད། ཁོ་ལག་ལེན་བྱེད་སྟངས་བརྒྱུད་རིམ་མི་འདྲ་བ། འོ་དེ་དོན་དུ་ཚ་གདུང་བྱས་པ་བྱས། དེའི་སྟེང་ལ་སྨན་ཆེན་ཤིང་ཀུན་ཤོ་ཁྲག་གུར་ནག་གུར་གུམ་བཅོ་གང་ཛ་ཏི་ལི་ཤི་སོག་མའི་ཀ་ཀོ་ལ་དོན་དུ་བཟང་པོ་དྲུག་བྱས། དེ་ནས་མི་ལ་ཡང་དམིགས་བསལ་གྱི་སྟག་ཤ་དེ་སྟག་ཤ་ནག་པོ་དགོས་ཡོད། གཟི་ཆེན་པོ་ཆགས་ཡག་དང་དེ་གས་དེ། ཁོ་ག་རེ་ཟེར་ན་འདི། དེ་ནས་ཨ་རུ་གླ་རྩི་སྤོས་དཀར་ཐལ་རྡོ་སོ་མ་ར་ཛ་བྱས། དེ་ནས་ཀྱི་སྟོད་ཆ་རྣམས་བྱ་བ་ཡིན། དེ་གས་དེ། དེ་གི་ཡིན་ན་དཔེར་ན་སེང་ལྡེང་གི་ཁཎྜ་རེད། སྟོད་ཆ། དེ་ལ་ཡང་དཔེར་ན་དབྱེ་བ་ཕྱེ་དུས་སྟོད་དཀར་སྟོད་ནག་ཟེར་དབྱེ་བ་ཕྱེ་རྒྱུ་ཡོད་རེད། ད་ཁོ་སྨན་རྒྱུ་སྨན་རྐྱང་པའི་གི་ངོས་འཛིན་བྱེད་དུས་ཡང་དེ་འདྲའི་གི་སྟོད་དཀར་སྟོད་ནག་ད་དེ་ཚོའི་གི་དབྱེ་བ་ཕྱེ་གི་རེད། དེ་དུས་དེ་གཉིས་དེ་ད་ལྟ་གཙོ་ཆེ་གློ་གདོན་གྱི་ནད་གསོ་བའི་གི་སྨན་གཉིས་བྱས། ད་ལྟ་དེ་གས་དེ་ཡིན་ན་དཔེར་ན་དངུལ་ཆུ་18་དང་དངུལ་ཆུ་རིན་ཆེན་18་ཟེར་ཡ་དེ། གཅིག་དེ་ལ་ཡང་གཙོ་དལ་གྱི་སྦྱོར་བ། གཅིག་དེ་དངུལ་ཆུ་ཚ་གདུང་བྱེད་པ་གཉིས་འོ་འདུག་སེ་རེད། དེ་43། 44པ་དེ་བྱུག་པ་བྱ་ཁྱུང་སྔོན་པོ། དེ་ག་ནས་ཟེར་ན་མན་ངག་ལྷན་ཐབས་ཀྱི་ལུགས། སྡེ་སྲིད་པའི་ལུགས། མན་ངག་ལྷན་ཐབས་ནང་གསལ། དེ་ལ་ཡང་ཡིན་ན་དཔེར་ན་བྱུག་པ་ད་ནི་བྱུག་པ་ཟེར་དུས་ཙམ་པ་ཁོ་གི་སྨན་གྱི་བེད་སྤྱོད་བཏང་ཚུལ་ལ་ལྟོས་ནས་བཏགས་ཀྱོག་ག་རེ་ཟེར་ན། བྱ་ཁྱུང་ཟེར་ན་ཁྱུང་ངན་གྱི་དེའི་ནང་ལོགས་ལ་ཡ་ཡིན་ན་དཔེར་ན་དེའི་གི་དེ་ཡོད་བསྡད་པ། སྦྱོར་བ་ཡོད་བསྡད་པ། སྔོན་པོ་ཟེར་ན་ཁ་དོག་དེ་དེ་ནི་སྨན་དེའི་གི་བྱུག་པ་དེའི་ཁ་དོག་དེ་སྔོན་པོ་ཡིན་བསྡད་པ། དེ་ལ་ཡ་ཡིན་ན་སྟག་ཤ། ད་སྟག་ཤ་ནག་པོ་ཡིན་པ་གཏན་འཁེལ་རེད་བ། དེ་གི་ན་དེ་ནས་གི་ཆུ་རྩ་ཟེར། ཆུ་རྩ་མཉེན་ལྕུག་རྨ་ཡི་སྐམ་ཚིགས་ཟེར་ཆུ་རྩ་རེད་བ། དེ་ནས་སྨན་ཆེན་ཟེར་བྱས་པའི་བཙན་དུག་རེད་བ། དེ་ནས་ཨ་རུ། མི་ལ་ཡ་ཤ་རུས་འདྲེས་མ། ད་དམིགས་བསལ་རེད་ང་ཚོ། ཤ་རུས་འདྲེས་མ། ཁོ་གང་ཟེར་ཕྱི་བཅུད་སོང་ཙང་བྱས་པ་རེད་ནི། ཤ་རུས་འདྲེས་མ། དེ་ནས་བ་རུ་སྐྱུ་རུ། གུར་གུམ་སླེ་ཏྲིས་གླ་རྩི་བཅས་བྱ་བ་ཡིན། གཞན་དེ་གས་དེ་ད་ཁོའི་ནང་ལོགས་ལ་ཡ་དེ་ཡིན་དུས་ཙམ་པ་ཨ་ནི་དེ་ཕྱི་བཅུད་བྱུག་པ་བྱ་སྔོན་ཟེར་བ་དེ་རེད། དེ་འདྲའི་བྱུག་པ་བྱ་ཁྱུང་སྔོན་པོ་ཟེར། འོ་དེ་མཐོང་སྣང་གི་ཐོན་ཁུངས་དེ་དེའི་ནང་ལ་མན་ངག་ལྷན་ཐབས་ནང་ལ་ནས་གསལ་བ་ཡིན། འོ་དེ་གས་དེ་རེད། འོ་དེ་གས་དེ་བྱས། ད་བ་དེ་ལ་ཡ་བསམ་འཕེལ་ནོར་བུ། ང་ཚོ་རྩ་དཀར་གྱི་སྨན་གྱི་ནང་ལོགས་ཀྱི་བསམ་འཕེལ་བསམ་ནོར། སྦྱོར་བ་རང་བྱས་ནས་31རེད་དེ། དངོས་བསྟན་སྦྱོར་བ་ང་ཚོ་རྒྱུན་ལྡན་གྱི་ད་ལྟ་གཞུང་ནང་ལོགས་ཀྱི་ནང་གསལ་སྐྱོར་ནང་ལོགས་ལ་མང་ཆེ་26རེད། 26ནས་ཀྱི་སྨན་གཞན་དག་དེ་གས་དེ་ད་ལྟ་ཕྱིས་སུ་གི་སྦྱོར་བ་པོ་ལ་ཡོད་ནི་ཁོ་རང་རང་བྱས་ན་སྔོན་མ་ད་ལྟ་དེ་གི་དྲང་སྲོང་ཆེན་པོ་རྒྱུན་ཤེས་པོས་མཛད་པར་གྲགས་ཀྱང་མན་ངག་ལྷན་ཐབས་ནང་ལོགས་ལ་ཨ་ནི་གསལ་ཡོད། སྦྱོར་བ་རང་གི་དེ་སྦྱོར་བ་ཐོག་མར་རང་གི་དེ་གས་དེ་མན་ངག་ལྷན་ཐབས་བྱས། ཁོ་རང་ནི་རང་གཞུང་རང་བྱས་ན་ནི་དེ་རེད། ག་མིའི་ནང་ལོགས་ལ་ཡོད་རེད། དེ། ད་ལྟ་དེ་ཟིན་བྲིས་རྩིས་རྒྱལ་བདུད་རྩི་སྨན་མཛོད་དང་དེ་ཚོའི་སྦུག་ལས་ད་ལྟ་དེ་རང་རེད། ཁོ་ག་མིའི་བྱ་ཡོད་རེད་གང་ག་ནི་ལ། བྱས་ཙང་། ནུབ་ལྟ་དུས། བསམ་འཕེལ་ནོར་བུ་ཟེར་ཡ་བསམ་འཕེལ་ནོར་གཅིག་ཏུ་རྩ་དཀར་ནས་སུ་བསྐྱོད་སྒོས་སུ་ཡན་ལག་བཞི་སྒྲིག་སྐམ་པ། བྱས་ཙང་ནི་ན་རྩ་དཀར་གྱི་སྨན་གང་མི་འདུག་བསམ་ས་ཅིག་ཡོད་རེད་ཁོའི་ནང་ལོགས་ལ། དེའི་གི་ནང་ལོགས་དཔེར་ན། བཟང་པོ་དྲུག་དང་པོ་སྐོར་ལ་བཟང་པོ་དྲུག་དང་ཨ་ནི་ཙན་དན་གཉིས་ཟེར་དེ་རེད། བཅོས་ཁ་གུར་གུམ་ནད་གཞི་ཛ་ཏི་སོག་མའི་དཀར་པོ་ལ་བཟང་པོ་དྲུག་རེད་འདུག་ག་དེའི་སྟེང་ལ་ཙན་དན་དཀར་དམར་གཉིས། ཨ་ནི་ཨར་ནག་ཟེར་དུས་ཤིང་མཆོག་གསུམ་རེད་བ། བཟང་པོ་དྲུག་དང་ཤིང་མཆོག་གསུམ། ཤིང་མཆོག་གསུམ་ཟེར་དུས་དེ་ནི་ཙན་དན་དཀར་དམར་དང་ཨ་ག་རུ་ལ་ཤིང་མཆོག་གསུམ་ཟེར་གྱི་རེད། དེ་ནས་ག་རེ་ཟེར་ན་གླ་རྩི་གི་ཝང་གཉིས་བྱས། གླ་རྩི་དང་གི་ཝང་གཉིས་བྱས། རྩི་གཉིས་རེད་བ། རྩི་གཉིས་བྱས། དེའི་སྟེང་ལ་ཡ་ཨ་ནི་རུས་གཉིས་ཟེར་རེད། མུ་ཏིག་དང་བསེ་རུ། རུས་གཉིས་ཟེར་འདུག་སེ་བྱས། དེ་ནས་ཀྱི་ཁ་ཅིག་གི་ནང་ལོགས་ལ་ར་གསུམ་ཟེར་ཡོད་རེད། ཁ་ཅིག་མང་ཆེ་འབྲས་གསུམ་ད་རེད། འབྲས་གསུམ་རེད་དེ། ད་ལྟ་ག་མི་དེའི་ནང་ལོགས་ལ་ཡ་འབྲས་གསུམ་ཟེར་བྲིས་ཡང་ར་གསུམ་ཟེར་བྲིས་ཡོད་རེད། དེ་ནས་ཡང་ཟི་ར་གཉིས་ཟེར་ཡོད་རེད། ཟི་ར་དཀར་ནག་གཉིས་འདུག་ག་དེ་ནས་ཀྱི་ད་ལྟ་དེའི་གི་ནང་ལོགས་ལ་པི་ལིང་དང་དཀར་དམར་ཤིང་རྟ་གསུམ་བྱས། དེ་ཚོ་གསུམ་བྱས། དེའི་གི་ནང་ལོགས་ལ་ཡ། དེའི་གི། དེ་ནས་ཀྱི་ཆུ་སེར་གྱི་སྨན་གསུམ་བྱས། དེའི་སྦུག་ལ་ཡ་ཡིན་ན་དཔེར་ན། སྤོས་དཀར་དལ་དུ་སོ་མ་ར་ཛ། མ་ནུ་རུ་ཏ་གཉིས་བྱས། རླུང་ཁྲག་འཐབ་པའི་སྨན་གཉིས་བྱས། དེ་ནས་ཀྱི་ཤེལ་མངར་བྱས། ས་འཛིན་བྱས། གསེར་ཕྱེ་དང་སྡིག་པ་དཀར་པོ་བཅས་བྱ་བ་ཡིན། ད་དོན་དུ་རང་བྱས་ན་བ་བ་དུ་དེ་བྱས་པ་རེད། ཤེལ་མངར་དང་འབྲི་ཏ་ས་འཛིན་གཉིས་དེ་དམིགས་བསལ་གྱི་སྨན་གཉིས་རེད། དེའི་སྦུག་གི། དཔེར་ན་ང་ཚོ་ཡིན་ན་ཤེལ་མངར། ཤེལ་མངར་ཁོ་རང་བྱས་ན་རྒྱུན་ལྡན་ང་ཚོ་མང་ཆེ་ཤེལ་མངར་ཟེར་ན་གློ་བའི་སྨན་ཡིན་པས། དོན་དུ་བྱས་ན་དེ་རེད། རྩའི་སྨན་རེད་ཁོ་རང་ཡིན་ན། ཤེལ་མངར་གློ་ནད་རྩ་ནད་སེལ་བར་བྱེད། རྩ་ནད་ག་གི་རྩ། ཁྲག་གི་རྩ། ཁྲག་རྩ་ཟེར་བ་རེད། གཙོ་རྩ་དཀར་གྱི་ནད་ཀྱི་ཁུ་རེ་གི། གློ་ནད་རྩ་ནད་ཟེར། ལྷག་པར་དུ་ད་ལྟ་ཤེལ་མངར་གྱི་ཁ་འདྲ་རྒྱབ་ཡག་དེ་རེད། སྨན་གྱི་ཁོ་རའི་ནང་ལ། དེ་ནས་ས་འཛིན་དེ་འབྲི་ཏ་ས་འཛིན་དེ་ཡིན་རེད། བྱང་ཁོག་རྣག་ཁྲག་སྐེམ་ཡག་དང་དེ་ཚོའི་གི། དེ་ནས་ཀྱི་གསེར་གྱི་བྱེ་མ་དེ་རེད། དེ་ནས་སྡིག་པ་དེ་གཉིས་དེ་ཆུ་སྨན་རེད། ཡིན་ཡག་རང་བྱས་ན་ཆུ་འབབ་ཡག་དང་དེ་ཚོའི་གི། འོ་དེ་རེད་དེ། དོན་དུ་བྱས་ན་ད་ལྟ་མིའི་ནང་ལོགས་ལ་སྨན་དངོས་བསྟན་གྱི་དེ་སྐད་དེ་ཡིས་བྱ་ཡོད་རེད། དེའི་སྟེང་ལ་ཡང་ཨ་ནི་གསང་སྨན་ཟེར་བྱ་བའི་གི་དོན་དུ་བྱས་ན་31གི་སྦྱོར་བ་ཟེར། སྔོན་མ་ང་ཚོ་དེ་ལ་ཡང་ཡིན་ན་21 21ཟེར་བ་ཐོག་མ། འོ་དེ་གས་དེ་རེད། དེ་བྱས་དེའི་བར་དེ་ལ་ཡང་46རྩ་བཅུ་དེ་རེད། རྩ་བཅུ་འཆི་མེད་ནོར་ཕྲེང་གི་ནང་ལོགས་ནས་བསྟན་པའི། འཆི་མེད་ནོར་ཕྲེང་ནང་ལ་བསྟན་པའི་གི་རྩ་བཅུ་མ་གཉིས་སྦྱར་ཏེ་བྱུགས་པའི་རྩ་དཀར་ནད་ལ་ཕྱིན། རྩ་བཅུ་ནང་ལོགས་ལ་ཡང་གཞན་དག་གི་སྨན་ཉུང་ཉུང་རེད་ཨ་རེད། ཡང་ཡུང་བ་གོ་སྙོད་ཛ་ཏི་སྒ་སྐྱ་གླ་རྩི་སྨན་འདི་ལ་ཡང་མ་རྩ་བཅུ་ལ་ཡང་། བྱས་ཙང་རྩ་དཀར་བྱུག་ཡག་ལ་ཡུང་བ་དེ་སྒ་སེ་བྱས། སྒ་སེ་བྱས་གོ་སྙོད་བྱས། གོ་སྙོད་ནི་འབྲས་བུ་རེད་བ། དེ་ནས་གི་ཛ་ཏི་བྱས། ཁོ་གཉིས་གཉིས་དེ་རྒྱུན་ལྡན་ང་ཚོ་ཛ་ཏི་དང་གོ་སྙོད་གཉིས་མཉམ་པོ་རྒྱུན་ལྡན་མཉམ་བསྲེས་ཀྱི་དེ་རེད་བ། དེ་ནས་སྒ་དེ་བྱས། དེ་ནས་གཉན་ལ་ དང་དེ་ཚོ་ལ་སིལ་ལ་ཡ་གླ་རྩི་ཅི་ཡ་ཅའོ་ཡ་གི་ཨ་ནི་རྩྭ་གི་སྟེང་ལ་ཡ་བྱུག་པ་བརྒྱབ་ཡ་འོ་དེ་གས་དེ་རེད། རྩྭ་བྱུག་མ་ཉིད་ཅག་ཚོ་རྩྭ་ཁ་ནས་ལ་ཤིན་ཏུ་ཕན་པ་མཐོང་། རྩྭ་ཡི་མར་བསྡད་ཡ་དང་དེ་གས་དེ་འོ་དེ་གས་དེ་རེད། 47་པ་དེ་ཀླུ་བདུད་18་ནི་དེ་རེད། དྭགས་པོ་ལྷ་རྗེ་གིས་མཛད་པ་ཡིན། ད་ལྟ་ང་ཚོ་ད་ཟུར་ལུགས་འགྲོ་བ་ཡིན་ཡ་རེད། དེ་འདོད་བསམ་པ་དེ་ལ་ཡ་ཀླུ་བདུད་ཟེར་བ་དེ་ཀླུ་བདུད་རྡོ་རྗེ་རང་རེད་ང་ཚོ། དེ་ལ་ཡ་རྒྱུན་ལྡན་ང་ཚོ་གུ་གུ་18་ད་ཅི་ད་དེ་ས་ད་ཟིན་ཉེ་ཡང་ཀླུ་བདུད་རྡོ་རྗེ་ཀླུ་བདུད་18་རང་ཟེར་རོ། ཅེ་ངོ་མ་གུ་གུ་18་ཡ་ཟེར་རེད། དེ་འདོད་བསམ་པ་ཡིན་ན་ཀླུ་བདུད་རྡོ་རྗེ་རང་བྱས་ནི་ང་ཚོ་སྔོན་མའི་ནང་ཀླུ་བདུད་རྡོ་རྗེ་བྱས། དེ་ནས་བི་ཀ་ཟེར་བ་བི་ཀ་དེ་ལ་ཡ་བཙན་དུག་དེ་བྱས། དེ་ནས་ཀྱི་ཐལ་རྡོ་བྱས། དེ་ནས་ཏུང་རུ་ཟེར་བ་དེ་ཡོད་རེད། ད་ང་ཚོ་ལ་ཡ་ཏུང་སྲིན་དྲག་ཤུལ་ཁཎྜ་ཤུ་དག་སླེ་ཏྲེས་ཨ་རུ་དབང་ལག་བ་རུ་སྤོས་དཀར་གླ་རྩི་སོ་མ་ར་ཙ་གུ་གུ་སེང་ལྡེང་བ་ཤ་ཀ་སྐྱུ་རུ་རུ་རྟ་ཅེས་བྱ་བ་ཡིན་ཟེར། ནི་མར་འགྱུར་རྫས་ཀྱི་དེ་ལ་ཡ་ལྟོས་ཏེ་མར་མ་གཏོགས་ཤེས་ཁོ་ར་རང་དེ་དཔེར་ན་ཀླུ་བདུད་18་ནང་ལོགས་ལ་ཡ་ཀླུ་བདུད་ཆོས་སེལ་གྱི་སྨན་གསུམ། ཨ་ནི་འབྲས་གསུམ་ཟེར་དུས་འཁོར་བ་ཁོ་རའི་གི་ནང་ལོགས་ལ་ཡ་ཡིན་ན། དེ་ཡིན་ཡང་ཁོའི་གི་འཇུ་བའི་གི་ནང་ལོགས་ལ་ཡ་བསྟུན་དུས་ཨ་ནི་དུག་སེལ་བྱེད་པའི་གི་ནི་ཀླུ་བདུད་18་དེ་རེད། རྒྱུན་ལྡན་ཡིན་པ་ཡིན་ན་དཔེར་ན། ཆོས་སེལ་གྱི་སྨན་རུ་བ་ཁོ་རའི་རང་དེ་ཡིན་ན་དཔེར་ན། ཀླུ་བདུད་18་ཟེར་ཡ་དེ་དེ་བྱས་རྒྱུན་ལྡན་ད་གུ་གུ་18་དེ་ས་མང་ཆེ་ཀླུ་བདུད་18་ཀླུ་བདུད་18་ཟེར་གི་རེད། ཡ་དེ་བྱས་ད་བ་དེ་ལ་ཡ་སྙན་བརྒྱུད་བམ་གྱི་གསང་སྨན་ཟེར་ཡ་དེ་རེད། ཁོ་ར་རང་དེ་ད་ལྟ་དེ་ནས་ཀྱི་དུས་དེ་སྐྱོ་རེད། འབྲི་གུང་སྤྱི་བཏུས་ནང་ལོགས་ལ་ཡ། འབྲི་གུང་གསོ་རིག་སྤྱི་བཏུས་ཀྱི་ནང་ལོགས་ལ་ཡ་ད་གསལ་ཤོས་རེད་དེ་དེ་རེད། བམ་གྱི་གསང་སྨན་ཟེར་སྙན་བརྒྱུད་སྙན་ནས་སྙན་དུ་བརྒྱུད་པ་ཟེར། གསང་སྨན་ལ་ཡ་ཆབ་འདྲེན་གཞོན་ནུ་དུས་ཐུང་ཟེར། ད་ནི་ཆབ་འདྲེན་གཞོན་ནུ་ཟེར་དུས་བསམ་པ་ཆབ་འདྲེན་པར་བྱེད་པའི་གཞོན་ནུ་དེ་དུས་ཁོ་ར་རང་དེ་དེ་རེད་མ་གཏོགས་ཆམ་ཁ་ཅིག་ཆམ་འདྲེན་གཞོན་ནུ་ཆམ་ཆམ་མ་རེད། ཆབ་རང་རེད། ཆབ་ཟེར་ན་གཅིན་པ་རེད། ཁོ་ར་གཅིན་པ་མར་ཐུར་དུ་འདྲེན་པར་བྱེད་ཡག་གི་གཞོན་ནུ་ཞེས་པ་དེ་དུས་ཐུང་དེ་རེད། དེ་ནི་དུས་ཐུང་བྱས། འུ་སུ་ལུ་འབྲས་བྱས། རྒྱ་ཚ་རྒྱམ་ཚ་ཁ་ཆེ་གུར་གུམ་བྱས། ཁ་ཚར་ལ་ཀླུ་བདུད་རྡོ་རྗེ་བྱས་ནི་ཁ་ཐུག་ལ་ཁ་ཐུག་ཐོན་ཏེ་དེ་ནས་ཀྱི་ཆུ་རུ་བལ་ལ་བྱས། ད་སྟག་ཤ་བྱས། སྟག་ཤ་ནང་ལོགས་ལ་ཡ་ཡིན་ན་ང་ཚོ་སྟག་ཤ། ད་བམ་གྱི་དང་ང་ཚོའི་གི་གསང་སྨན་ནང་ལོགས་ལ་སྟག་ཤ་ནག་པོ། དེ་ནས་ཀྱི་ཡིན་ན་དཔེར་ན། མྱང་རྩི་སྤྲད་ཆུང་སྨན་གཉིས། ད་དེའི་ནང་ལོགས་ལ་ཡ་ཡིན་ན་དཔེར་ན། ད་ནི་མ་མྱང་རྩི་སྤྲད་བྱུང་ན་མྱང་རྩི་སྤྲད་རང་བྱས། དེ་མེད་ན་ཨ་ནི་མྱང་རྩི་སྤྲད་ཆོག་དེ་ཧོང་ལེན་ལ་བརྩིས། སྨན་པ་དེ་དེ་ལ་དངུལ་ཏིང་ལ་བརྩི་གི་རེད། ང་ཚོ་བོད་རང་གི་ད་སོ་སོའི་གི་ག་རེ་ཟེར་ན་ཡུལ་རང་གི་ཐོན་ཁུངས་ལ་ལྟོས་ན་དེ་རེད། མྱང་རྩི་སྤྲད་ཆོག་རང་དེ་ད་ལྟ་རྒྱུན་ལྡན་སེར་པོ་བྲག་དཀར་ཟེར་རྒྱ་ནག་ནས་ཐོན་རྒྱུ་རེད་དེ། བྱ་དེ་རྐང་པ་འདྲ་པོ་ཡོད་དེ་བ་དེ། དེ་མྱང་རྩི་སྤྲད་དེ་དེ་རེད། དེ་བྱུང་ན་ཡག་པ་བརྩི་དགོས། མེད་ན་ང་ཚོ་བོད་རང་གི་མྱང་རྩི་ད་མེད་ན་དེ་ནི་དེ་རེད། གཅིག་ཧོང་ལེན་ལ་བརྩི་གི་རེད། གཅིག་དེ་དེ་ལ་བརྩི་གི་རེད། དངུལ་ཏིང་ལ་བརྩི་གི་རེད། དངུལ་ཏིང་གི་རྩ་བ་དེ་མྱང་རྩི་སྤྲད་རེད། རྒྱུན་ལྡན་ཨ་རོ་ང་ཚོ་མྱང་རྩི་སྤྲད་སྨན་པ་ཧོང་ག་ས་དེ་ག་རེ་ཟེར་དངུལ་ཏིང་གི་རྩ་བ། དངུལ་ཏིང་ལ་ཡང་ཨ་ནི་དངུལ་ཏིང་རྒས་ན་སྔོ་ཆད་རྒྱུ་ཟེར་བྱས་དེ་ནི་རྩ་བ་བེད་སྤྱོད་བཏང་ཡ། རྩ་བ་སེར་པོ་སེར་རྐྱང་རེད་དངུལ་ཏིང་གི། བོད་ལ་ད་ག་རང་རེད་ཁོ་དེ་གས་དེ་བེད་སྤྱོད་བཏང་ཡ་ད་དེ་གས་དེ། ཆུང་སྨན་གཉིས་ཕྲན་ཙམ་རེ་དང་རང་ལུགས་སུ་ཁྲག་སྨན་གཞོན་ནུ་དུས་ཐུང་དང་དེའི་གི་ནང་ལོགས་ལ་ཡ་ཡིན་ན། ཁྲག་སྨན་རང་ལུགས་ལ་ཁྲག་སྨན་གཞོན་ནུ་དུས་ཐུང་ཟེར་ན་དེ་རེད། དེ་ནི་ཁྲག་འཕྲོག་པ་རེད། ཁྲག་འཕྲོག་པ་དུས་ཐུང་བྱས། གུང་ནག་གཉིས་ཕྲན་ཙམ་རེ་བསྣན་པ་ཟབ་པར་འདུག་ལ། དེ་ནི་འོ་དེ་གས་དེ་རེད་ད། དེའི་གི་ནང་ལོགས་ལ། ད་དེ་ནས་ཀྱི་ངེས་པར་དུ་སྙན་བརྒྱུད་ཀྱི་གསང་སྨན་ནང་ལོགས་དེ་ནི་ལ་ཕུག་གི་ད་ལྟ་དེའི་གི་ནང་ལོགས་ལ་ཡ་ཁུ་བའི་གི་ནང་ལོགས་ལ་ཉལ་ཡག་དེ་ཁོའི་གི་དེ་རེད་བ། དེ་ནི་ད་ཨ་ནི་བམ་གྱི་གསང་སྨན་ཟེར། ཨ་ནི་གསང་སྨན་གྱི་སྦྱོར་ཚུལ་སྨན་དེ་གས་བྱས། སྦྱོར་ཚུལ་ནང་ལོགས་ལ་ཁོའི་གི་ད་ལྟ་བཙོང་ནག་ད་དེ་གས་དེ་སྦྱོར་བ། ཨ་ནི་ཁོ་དེ་གི་ལ་ཕུག་གི་ཁུ་བ་ཡང་དེ་ནི་རྦད་དེ་དཀྲུག་དཀྲུག་བཏང་ནས་ལྦུ་བ་ཅི་ཡང་མེད་དེ་བ། འོ་དེ་གས་དེ་ལག་ལེན། འོ་དེ་ད་མ་བྱེད་དུས་དེ་ནི་མ་ད་གཉན་ཆོས་སེལ། ད་དེ་གས་ཚར་ནས་ད་མ་དེ་ལ་དེ་གི་སྦྱོར་བའི་ནང་ལོགས་ལ་ཡ་རིམ་པ་བཞིན་དུ་ད་དེ་ནི་མ་ལས་བདེ་བར་ཆེ་ཆུང་གི་སྦྱོར་བའི་ནང་ལོགས་ལ་ཡ། འོ་དེ་ད་ལྟ་བམ་གྱི་དེ་གི་ནང་ལོགས་ཀྱི་སྙན་བརྒྱུད་གསང་སྨན་བྱས། དེ་ནས་འོག་དེ་ལ་སྦྱར་བྱའི་རེག་པ་བདེ་བྱེད་བྱས། དེའི་ནང་ལོགས་ལ་ཡ་ཡིན་ན་དཔེར་ན། སྦྱར་བྱའི་རེག་པ་བདེ་བྱེད་དེ་ཡིན་གཅིག་གི་ད་ཁོ་ར་རང་ཐོག་མར་ཡིན་པ་ཡིན་ན་བྱང་ལུགས་ཡིན་ཟེར་ནས་བྱང་ལུགས་བྱས། བྱང་ལུགས་ནང་ལོགས་ནས་ཀྱི་ལྷུན་སྡིངས་པ་བདུད་རྩི་སྐྱོ་མེད་ཀྱིས་ཨ་ནི་མཛད་པ་ཡིན་ཟེར། སྦྱར་རྒྱབ་ཡ་ད་ནི་ག་རེ་ཟེར་ན་སྦྱར་བྱའི་རེག་པ་བདེ་བྱེད་ཟེར་ན་ཨ་ནི་སྨན་བཅོས་བྱེད་ཐབས་ལ་ལྟོས་པ་རེད་བ་ཁོ། སྨན་བཅོས་ཀྱི་སྦྱར་ཡག་དེ་ཨོ་སྦྱར་ཟེར་དུས་ཆེ་ཆུང་གི་སྦྱར་རྒྱབ་ཡག་ཨོ་དེ་ཡིན་དུས་དེ་ལ་ཡང་བག་ཕྱེ་བུལ་ཏོག་ཆུ་རྩ་དུད་པ། ཨ་ནི་སྦ་རྒྱབ་བྱས། དེ་ནང་དེ་ནས་ཀྱི་དོང་ཙེ་རག་ཏོ་14། གསེར་ཏོ་དངུལ་ཏོ་རྡོ་རྒྱུས་མཐིང་རྒྱུས། དུ་མའི་གང་འཛོམས་སོ་སོ་ནས། རེ་རེ་བྱས། དེ་ནས་སྨན་ཆེན་ཐ་ནུ་རེ་ལྕགས། སྐྱེ་མཆེད། སྤོས་དཀར་ཐལ་རྡོ་སྲུང་མ་ར་ཙ་སྟག་ཤ་ག་ཏི་སྨུག་པོ་རྣམས་ཡིན་ཟེར། སྦྱོར་བ་འོ་སྦྱར་གྱི་ནང་ལོགས་ལ་དེ་སྐད་དགོས་ཀྱི་ཡོད། ད་དེ་ནས་བག་ཕྱེ་དང་བུལ་ཏོག་ཆུ་ཚ། དུད་པ་དེ་སྐད་དེ་གཙོ་བོ་གི་སྨན་དེ་སྐད་དེ་རེད། ག་རེ་ཟེར་ན་བག་ཕྱེ་སྦྱར་ཡག་དེ་གཙོ་བོ་བག་ཕྱེ་དེ་དེ་རང་རེད། ང་ཚོ་གྲོ་ཞིབ་ཀྱི། དེ་གི་ག་རེ་ཟེར་ན་ཕྱེ་མ་རང་རེད། ད་ལྟ་རྒྱུན་ལྡན་གྱི་བག་ཕྱེ་རང་བྱས། དེའི་སྟེང་ལ་བག་ཕྱེ་དེ་ཚུར་ཟིན་ཡག་དེ་བྱས། དེ་ནས་བུལ་ཏོག་དེ་གཙོ་བོ་ག་རེ་ཟེར་ན། དེ་གི་ཆུ་སེར་དང་དེ་གས་དེ་ཚུར་ཐིམ།